དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། དྲ་ལམ་དར་བ་ནས་བཟུང་བོད་ཕྱི་ནང་གི་དྲ་ཚིགས་ངོས་སུ་བོད་ཡིག་གི་ཐོག་ནས་བོད་ཀྱི་བུད་མེད་ཀྱི་འཕྲོད་བསྟེན་དང་སློབ་གསོ་ལ་སོགས་པ་གི་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་རྩོམ་ཡིག་དང་བསམ་ཚུལ་འབྲི་མཁན་མང་པོ་བྱུང་ཡོད་ལ། ཡང་དངོས་སུ་བུད་མེད་ཤེས་ཡོན་ཅན་ཚོ་བོད་ཀྱི་ས་ཁུལ་ཁག་ཏུ་བསྐྱོད་དེ་བུད་མེད་ཚོའི་འཕྲོད་བསྟེན་ལ་ལྟ་སྐྱོང་དང་ཡང་འཕྲོད་བསྟེན་ཟབ་སྦྱོང་ལ་སོགས་པ་གི་ཕྱག་ལས་གནང་མཁན་ཡིན་ན་ཡང་བོད་ནང་དུ་བུད་མེད་མང་པོ་བྱུང་གི་ཡོད། དེ་བཞིན་ཕྱི་ལོགས་དུ་ཡིན་ན་ཡང་ཕོ་མོ་འདྲ་མཉམ་ཞེས་པ་གི་བརྗོད་གཞིའི་སྟེང་ནས་དྲ་ལམ་དུ་བགྲོ་གླེང་བྱེད་མཁན་མང་པོ་བྱུང་ཡོད་པ་ལས། ཉེ་བའི་ཆར་ནུབ་ཕྱོགས་ལུང་པ་ལ་འཚར་ལོངས་བྱུང་ཡོད་རྒྱུ་གི་བུད་མེད་གཞོན་སྐྱེས་ཁག་ཅིག་གིས་མོ་གཙོ་རིང་ལུགས་ཟེར་བ་གི་དབྱིན་ཇིའི་དྲ་ཚིགས་ཤིག་བཟོས་འདུག། དྲ་ཚིགས་འདིའི་ནང་དུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བའི་བོད་ཀྱི་ན་གཞོན་བུ་མོ་ཁ་ཤས་ཀྱིས་ཕོ་མོ་འདྲ་མཉམ་གྱི་གནད་དོན་གྱི་ཐད་ལ་དབྱིན་ཇི་གི་ནང་བྲིས་ཡོད་རྒྱུ་གི་རྩོམ་ཡིག་དང་བསམ་ཚུལ་ཕྱོགས་བསྒྲིགས་བྱེད་བཞིན་པ་རེད་ལ། དྲ་ཚིགས་ཧྲིལ་བོ་དབྱིན་ཇིའི་ཡི་གེའི་ནང་རེད་འདུག། དེ་ཡང་དྲ་ཚིགས་ཀྱི་ཁ་བྱང་གི་ཐོག་ལ་ཉེ་ཆར་མོ་གཙོ་རིང་ལུགས་ལྷན་ཚོགས་ཞེས་བྲིས་ཡོད་ཀྱང་། ད་ལྟ་བོད་ཀྱི་བུད་མེད་ཀྱི་ཐོབ་ཐང་རིང་ལུགས་ལྷན་ཚོགས་ཞེས་བཀོད་ཡོད་པ་རེད། དེ་ནས་ཡང་ཉེ་བའི་ཆར་ཐང་སྐོར་གྱི་འབྲོག་པ་ཚོའི་ས་སྟོང་གི་ཆེད་དུ་ཞུ་གཏུག་དང་ཁྲོམ་སྐོར། འཛིན་བཟུང་དང་འཇིགས་སྣང་སྐུལ་བ་ལ་སོགས་པ་གི་གནས་ཚུལ་མང་པོ་ཅིག་བྱུང་ཡོད་ཀྱང་། ད་ལྟ་ད་དུང་ཡིན་ན་ཡང་མུ་མཐུད་ནས་ཐང་སྐོར་ཀ་བར་མ་སྡེ་བ་གི་སྡེ་མི་ཚོས་ཁྲིམས་མཐུན་ལུགས་མཐུན་གྱིས་འབྲེལ་ཡོད་སྲིད་གཞུང་ལ་ས་ཆ་གི་བདག་དབང་ལ་ཁྲིམས་མཐུན་གྱི་ཐོག་ནས་ཐག་གཅོད་བྱ་དགོས་པ་གི་ཞུ་གཏུག་དང་། མི་མང་གིས་རྒྱབ་རྟེན་བྱ་དགོས་པ་གི་འབོད་སྐུལ་གྱི་བྱ་འགུལ་མང་པོ་ཅིག་དྲ་ལམ་དུ་སྤེལ་བཞིན་ཡོད། ད་ལྟ་བསྐྱར་དུ་ཝེ་པོ་ལ་སོགས་པ་གི་ངོས་སུ་ཐང་སྐོར་ཀ་བར་མ་སྡེ་བ་གི་འབྲོག་པ་ཚོའི་ས་ཆའི་གནད་དོན་ཐད་ལ་ཞུ་གཏུག་བྱེད་མཁན་གྱི་མགྲིན་ཚབ་པ་འཇིགས་བྱེད་སྐྱབས་ལ་སོགས་པས་བརྙན་པར་བརྒྱུད་དེ་ས་སྟོང་གི་ཐད་ལ་སྐད་ཆ་བཤད་ཡོད་པ་ཞིག་ལ་ང་ཚོས་མཉམ་དུ་ལྟ། 1998གི་ལོ་ང་ཆ་འདི་མོ་གི་ཡི་གེ་ཟིག་བཞིན་ནི་འདི་རེད་ཟིག་གི། རྩྭ་ཐང་བེད་སྤྱོད་བྱེད་རྒྱུ་གི་དབང་ཆ་ང་ཆ་ག་བདག་དབང་སྤྲད་དོ། ཡིན་ན་ཡང་འདིའི་ཡི་གེ་འདི་བཞིན་ནི་ང་ཆོས་དེ་རང་རང་གི་གུར་སོང་ན་ས་ཡིན་བསམ་ནི་འདི་རེད་ཟིག་འདི་ཡོད་དེ། ཡིན་ན་ཡང་དེ་རིང་ཁ་སང་སྲིད་གཞུང་གི་ང་ཆ་གི་འདིའི་ནང་གི་ས་འདི་ང་ཆ་གི་ལག་ན་ལེན་དགོས་གི། བླངས་ན་དེ་གུར་སོང་ན་ང་ཆ་གི་འཐད་མི་འཐད་ཟིག། ང་ཆ་གི་རིན་གོང་ཟེར་གང་གི་ཐོབ་ཐུབ་མི་ཐུབ་ཟིག། དེ་མོ་ཟིག་རྩ་བ་ནས་མིན་ན་ནི་དེ་རེད་ཟིག་གི། ཁུར་ཆོས་བསམ་མནོ་ཡི་ལང་དགོས། སྒང་ནས་མཛོད་དགེ་ཐང་སྐོར་གྱི་ཀ་བར་མ་སྡེ་བ་གི་ས་ཆ་གཞུང་གིས་བཙན་འཕྲོག་བྱེད་བཞིན་པ་དེ་ལ་ཁོ་ཚོར་ཁྲིམས་མཐུན་གྱི་རྒྱབ་རྟེན་ཡིག་ཆ་སོགས་ཡོད་ཀྱང་། ད་ལྟ་སྲིད་གཞུང་གིས་ཡིན་ན་ཡང་དེ་ལ་ཁ་ཡ་བྱེད་བཞིན་མེད་པ་རེད་འདུག། དེ་ནས་ཡང་ཨ་མྱེས་རྨ་ཆེན་གྱི་གངས་འདབས་སུ་གཏེར་ཁ་སྔོག་འདོན་གྱི་པར་རིས་དང་གནས་ཚུལ་དེ་ཚོ་ཡིན་ན་སྔོན་མ་དྲ་ལམ་དུ་མང་པོ་ཅིག་ཁྱབ་ཡོད་ཀྱང་། ད་ལྟ་བོད་མི་ཚོས་དྲ་ལམ་དུ་གླེང་སློང་བྱེད་སྟངས་དེ་ཡིན་ན། ད་ས་གནས་ཀྱི་བོད་རིགས་འགོ་ཁྲིད་ཚོ་ངན་འབྲེལ་བྱས་ཏེ་མི་མང་གིས་ངོ་རྒོལ་བྱས་པ་ལ་མ་བརྟེན་པར། ད་ལྟ་ཡིན་ན་གཏེར་ཁ་སྔོག་འདོན་གྱི་ལྟེ་གནས་ས་ཆ་ཆེན་པོ་ཅིག་བཟུང་ཡོད་པ་ལ་སོགས་པ་གི་པར་རིས་དང་གནས་ཚུལ་དྲ་ལམ་དུ་སྤེལ་འདུག། ལོ་ངོ་བཅུ་ཕྲག་འགའི་རིང་ལ་གཏེར་རྫས་ཉི་མ་རེ་རེ་ལ་རླངས་འཁོར་40ནས་50སྐྱེལ་འདྲེན་གྱིས། དེ་རིང་གི་རྨ་ཡུལ་མགོ་ལོག་འདི་འདྲ་ཅིག་རེད། རྨ་རྒྱལ་གཏེར་གནས་འདི་རེད་ཅེས་འདྲ་པར་དང་མཉམ་དུ་གནས་ཚུལ་སྤེལ་འདུག། ཡང་དྲ་གྲོགས་གཞན་པ་ཅིག་གིས། འགོ་ཁྲིད་ངན་པ་ཚོ་ངན་འབྲེལ་བྱས་ན་འབྲས་བུ་འདི་འདྲ་རེད། ད་དུང་ཉེ་ཆར་ང་ལ་ཁ་མང་མང་འདུག་བྱས་ན་བཟང་ཟེར་མཁན་གྱི་ས་གནས་ཀྱི་ཕྱི་མགོ་ནང་གཙོ་སྒོར་མོ་དང་སོག་བརྗེ་མཁན་གྱི་བོད་རིགས་ལས་བྱེད་པ་ཁ་ཤས་ལ་བཤད་པ་ཡིན་ལ་སོགས་པ་བྲིས་ཏེ་གནས་ཚུལ་སྤེལ་བའི་སྐབས་སུ་མི་མང་པོ་ཅིག་གིས་དོ་སྣང་ཆེན་པོ་བྱེད་བཞིན་འདུག། ལོ་ངོ་གཉིས་ཀྱི་ཡར་སྔོན་གྱི་ཕྱི་ལོ་2013ལོ་གི་སྤྱི་ཟླ་6པ་གི་ཚེས་8ཉིན་ནས་བོད་དོན་ཞི་བའི་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་གར་སོང་ཆ་མེད་དུ་གྱུར་ཡོད་ལ། ཁོང་ཉིད་བོར་བརླག་ཏུ་མ་སོང་བ་གི་ཆུ་ཚོད་ཁ་ཤས་ཀྱི་སྔོན་དུ། སྐབས་དེའི་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་དུ་ཕེབས་ཏེ། ཁོང་གི་གོམ་བགྲོད་ཀྱི་ལམ་བར་ནས་རང་གི་གནས་སྟངས་རྣམས་དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་པ་ལ་སོགས་པ་འགྲེལ་བརྗོད་བྱས་ཡོད་པ་རེད། ཡིན་ན་ཡང་ད་ལྟ་ཁོང་བོར་བརླག་ཏུ་སོང་སྟེ་ལོ་གཉིས་འགོར་ཡོད་པས། དྲ་ལམ་དུ་ཡིན་ན་ཡང་གླིང་ཚ་ཚེ་བརྟན་རྡོ་རྗེ་འཚོལ་བ་གི་བརྡ་སྦྱོར་དང་སྙན་ངག་ལ་སོགས་པ་ཧ་ཅང་མང་པོ་ཅིག་མཐོང་རྒྱུ་འདུག། བོད་ཕྱི་ནང་གི་བོད་མི་ཚོས་ཚེ་བརྟན་རྡོ་རྗེ་ལགས་བོར་བརླག་ཏུ་སོང་སྟེ་ལོ་ངོ་གཉིས་འཁོར་བར་ངོ་དེབ་དང་སྐད་འཕྲིན་ལ་སོགས་པ་གི་མགོ་པར་ལ་ཚེ་བརྟན་རྡོ་རྗེ་ཡི་འདྲ་པར་བཞག་པ་སོགས་པའི་དྲན་གསོ་བྱས་པ་མ་ཟད། བོད་ཡིག་གི་དྲ་ལམ་ཁག་ཏུ་སྙན་ངག་བྲིས་ཏེ་དྲན་གསོ་བྱེད་མཁན་ཡང་མང་པོ་འདུག། ཡང་ཉི་མ་བླ་བྲང་ཞེས་པའི་སྐད་འཕྲིན་ཚོགས་པ་ཞིག་གིས་གླིང་ཚ་ཚེ་བརྟན་རྡོ་རྗེ་གི་ཆེད་དུ་བགྲོ་གླེང་ཚོགས་པ་དང་གྲོས་ཆོད་འཇོག་པ། གཞུང་དང་ཚོགས་པ་སོ་སོ་ལ་སྙན་ཞུ་བརྒྱབ་སྟེ་གླིང་ཚ་ཚེ་བརྟན་རྡོ་རྗེ་ལྡོག་མེད་དུ་གཡུག་མི་རུང་བ་ལ་དྲན་གསོ་བཏང་བ། གླིང་ཚ་ཚེ་བརྟན་རྡོ་རྗེ་ཡི་ནང་མི་ཚོ་ལ་འཚོ་བར་རོགས་རམ་གྱི་ལས་འགུལ་སྤེལ་བ་སོགས་བྱས་འདུག། སྐད་འཕྲིན་ཚོགས་པ་འདིའི་འགན་གཙོ་བོ་བཞེས་མཁན་ཡིན་ན་འཇར་མ་ནི་ན་གནས་སྡོད་བྱེད་མཁན་གྱི་སངས་རྒྱས་ལགས་རེད་འདུག། སངས་རྒྱས་ལགས་ཀྱིས་བོད་ཕྱི་ནང་གི་བོད་མི་ཚོས་བྲིས་པའི་སྐད་འཕྲིན་ཚོགས་པ་འདི་ཡིས་སྐད་འཕྲིན་གྱི་ཐང་དུ་ཚེ་བརྟན་རྡོ་རྗེ་དྲན་གསོ་བྱེད་སྟངས་ཀྱི་ཐད་ནས་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ད་དེང་དུས་ཀྱི་ཚན་རིག་གི་ལག་ཤེས་སྒང་ནས་བཟོས་པའི་སྐད་འཕྲིན་ཟེར་ཡ་དེ་ཞེ་པོ་ཅིག་རྒྱུགས་ཆེན་པོ་ཡོད་པ་རེད། ང་ཚོ་ཡིས་དེ་གི་གོ་སྐབས་ཟིན་བྱས་ཨ་ནི་ཉི་མ་བླ་བྲང་ཚང་ཟེར་ཡ་གི་དེ་འདྲས་ཀྱི་སྐད་འཕྲིན་གྱི་ཚོགས་པ་ཅིག་བཙུགས་བྱས། དེ་ནང་ལ་ཡ་མཚམས་མཚམས་ལ་མི་108ཙམ་ཅིག་ད་དེང་སང་ཡོད་བཞིན་པ་མི་101ཡོད་འཇོག་གི་དེ་འདྲས་ཀྱི་ཚོགས་པ་ཅིག་རེད། འདིའི་སྔོན་གྱི་ཟླ་བ་གཅིག་ནས་གླིང་ཚ་ཚེ་བརྟན་རྡོ་རྗེ་གི་སྐོར་དེ་གླེང་སློང་བྱེད་དགོས་འདུག། ད་བོད་ནང་ལོགས་ནས་འབོད་སྐུལ་བྱེད་མཁན་མང་པོ་ཅིག་བྱས། ད་ག་ནང་བཞིན་གྱི་ཚོགས་པ་ཁོ་རང་ནང་ལོགས་ལ་ཕྱི་ལོགས་ལ་ཡོད་པའི་བོད་པ་དེ་ཚོ་གིས་ དེ་འབོད་སྐུལ་བྱས་བྱས་དེ་ནས་ང་ཚོ་གི་ཟླ་བ་གཅིག་ཟིན་ནས་ཨ་ནི་རླངས་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་སྐོར་ལ་གླེང་སློང་བྱས་ནས་ཡོང་པ་རེད། ད་མཐའ་མཇུག་གི་ལག་ལེན་སྒང་ལ་ག་རེ་གྲོས་བསྡུར་བྱས་བྱས་ཐག་གཅོད་བྱས་པ་རེད་ཟེར་ན། ཨ་ནི་ད་དང་པོ་དེ་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་བྱས། ཨ་ནི་སྤྱི་འཐུས་བྱས། དེ་འདྲ་བྱས་ནས་བཀའ་ཤག་ལ་སོགས་པ་ལ་ཡ་ཨ་ནི་སྙན་ཞུ་ཅིག་ཕུལ་ཡ་བྱས། བོད་པའི་ཞི་བའི་འཐབ་རྩོད་པ་ཅིག་ཡིན་པ་ངོས་འཛིན་གནང་ཡ་དང་། ད་ག་ནང་བཞིན་གྱི་ཁོ་རང་ལ་རྗེས་ལ་ཡོད་པའི་ཕ་མ་ཚོ་ལ་ཡ་སྡུག་ཅི་མཉམ་སེམས་བྱེད་ཡ་གི་ཅིག་མཚོན་རྟགས་ར་ཅིག་བསྟན་ཡ་ལ་སོགས་པ་དེ་འདྲས་ཀྱི་སྙན་ཞུ་ཅིག་བརྒྱབ་ཡོད་པ་རེད་ཟེར་དེ་ཅིག་ཞུ་ཡ་བྱས། ཡང་ཚེ་བརྟན་རྡོ་རྗེ་ལགས་ཡིན་ན་བོད་ཕྱི་ནང་དུ་བོད་ཡིག་གི་དྲ་ཚིགས་ཁག་ཐོག་མ་དར་བའི་སྐབས་སུ་དྲ་ལམ་དུ་རྩོམ་ཡིག་གི་གྲངས་ཀ་མང་པོ་སྤེལ་མཁན་ཅིག་ཡིན་པས། ཁོང་ལ་བོད་ཕྱི་ནང་གང་དུ་ཡིན་ན་ཡང་དྲ་གྲོགས་མང་པོ་ཡོད་པ་ཁོང་གི་ཟིན་བྲིས་དྲ་ཚིགས་ཁག་ལས་མཐོང་ཐུབ་ཀྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ད་སྐབས་དྲ་ལམ་དང་ཁ་པར་དར་ཆེན་པོ་ཆགས་ཡོད་པ་ལ་བརྟེན་ནས་ང་ཚོ་ཡིན་ན་ཡང་དྲ་ལམ་དུ་བོད་ཀྱི་དམངས་ཁྲོད་ཀྱི་གནས་ཚུལ་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། ད་སྐབས་དྲ་ལམ་དུ་ཡིན་ན་དམངས་ཁྲོད་ཀྱི་གླུ་བ་ཞིག་གིས་ས་གནས་མི་འདྲ་བ་མང་པོ་ནས་གཞས་བཏང་ཡོད་རྒྱུ་བརྙན་པར་བླངས་ཡོད་པ་དེ་དྲ་ལམ་དུ་བཞག་ཡོད་པ་མང་པོ་མཐོང་རྒྱུ་ཡོད་པས་ང་ཚོས་མཉམ་དུ་ལྟ། བོད་ནི་གླུ་གར་གྱི་རྒྱ་མཚོ་ཡིན་ཞེས་བཤད་སྲོལ་ཡོད་ཀྱང་། གང་ལྟར་རུང་བོད་ཀྱི་དམངས་ཁྲོད་དུ་ཡིན་ན་བོད་མི་ཚོ་འགྲོ་ཞོར་འདུག་ཞོར་ལ་གླུ་གཞས་སྣ་ཚོགས་ལེན་སྲོལ་ཡོད་ལ། དཔེར་ན་ང་ཚོས་གོང་ནས་གྱང་རྡུང་བའི་སྐབས་སུ་ཡིན་ན་ཡང་མི་རྣམས་ཕྱོགས་གཅིག་ནས་ངལ་རྩོལ་བྱེད་བཞིན་ཡོད་ཀྱང་། ཕྱོགས་གཅིག་ནས་ཡང་གླུ་ལེན་པ་ལ་སོགས་པ་གི་རྩེད་དགའི་རྣམ་པས་ལུས་ཀྱི་ངལ་བ་སེལ་བ་ལ་རམ་འདེགས་བྱེད་བཞིན་པ་རེད། གོང་གི་གཞས་གཏོང་མཁན་ཁོང་ཡིན་ན་ད་སྐབས་དྲ་ལམ་དུ་གཞས་བཏང་ནས་བརྙན་པར་མང་པོ་ཅིག་མཐོང་རྒྱུ་ཡོད་ཀྱང་། ཁོང་གི་མཚན་དང་ས་ཆ་སོགས་ཤེས་ཀྱི་མེད། མི་རྣམས་ཀྱིས་ཁོང་ལ་དམངས་ཁྲོད་ཀྱི་གླུ་བ་ཅེས་འབོད་བཞིན་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།